བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་སི་ཀར་བོ་རོ་ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ཆེན་མོའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་འོས་འདེམས་བྱུང་བ་འཆི་མེད་ལྷ་མོ་ལགས་ཡིན། སློབ་ཕྲུག་14000་ཙམ་གྱི་ཚོགས་གཙོ་ལ་འོས་འདེམས་བྱུང་བའི་ཐད་ལ། ད་གཙུག་ལག་སློབ་ཁང་གི་རྒྱ་རིགས་སློབ་ཕྲུག་ཚོས་མི་འདོད་པ་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་མང་པོ་ཐོན་ཡོད། ད་ཆ་ཁོང་གཙུག་ལག་སློབ་ཁང་འདིའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཞོན་གྱི་ཐུགས་འགན་བཞེས་མུས་ཡིན་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱུན་ལས་དང་བོད་ཕྲུག་ན་གཞོན་མཐུན་ཚོགས་སམ། Tibetan Youth Alliance Committee ཞེས་པ་དེ་གསར་འཛུགས་གནང་མཁན་གྲས་ཡང་ཆགས་ཀྱི་ཡོད་རེད། དེ་སྔའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ད་ལོ་ན་གཞོན་ཤོས་དེ་ཡང་གནང་མྱོང་འདུག་འཆི་མེད་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། འཆི་མེད་ལྷ་མོ་ལགས་ད་བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་ལ་ཉེ་དུས་རང་ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ཆེན་མོའི་གི་ཚོགས་གཙོ་ལ་འཆི་མེད་ལགས་འོས་འདེམས་བྱུང་བ་འདིའི་ཐད་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་འོང་། ད་འཆི་མེད་ལགས་ཅིག་སློབ་ཕྲུག་14000་ཙམ་ཡོད་པའི་གི་གཙུག་ལག་སློབ་ཁང་ཆེན་མོ་འདི་འདྲའི་ཅིག་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་འོས་འདེམས་བྱུང་བའི་ཐད་ལ་ཁྱོད་རང་སྒེར་ལ་མྱོང་ཚོར་ག་འདྲ་ཡོང་གི་འདུག་ད་ཐོག་མ་འདི་ལ་ད་དཔེ་དགའ་བོ་བྱུང་ཟེར་བ། ང་ཚོ་ད་གཉིས་པ་འདི་ལ་ཡང་བོད་པའི་བུ་མོ་ཅིག་ད་ལངས་ཐུབ་ནས་ད་སྤོབས་པ་དེ་སྐྱེ་གི་འདུག་སྤུ་གུ་སློབ་གྲྭ་ལ་ད་14000་ཡོད་རེད། འདི་ནང་ནས་ད་གཅིག་བོད་པ་ཅིག་ལངས་ཐུབ་ནས་ད་ཞེ་དྲག་དགའ་བོ་བྱུང་སོང་། ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ཆེན་མོའི་ཚོགས་གཙོའི་འོས་བསྡུའི་ནང་ལ་འགྲན་རྩོད་བྱེད་ཡས་ཀྱི་ཐག་གཅོད་དེ་ག་འདྲ་བྱས་ནས་བྱས་ཡིན་པས། ད་ཚོགས་གཙོའི་འོས་བསྡུ་ལ་ག་རེ་བྱས་ནས་ལངས་ཡིན་པས། ད་ངའི་ལོ་ད་ངས་ཚོགས་གཞོན་ཆེད་དུ་ལངས་ཡིན་པ། ཨ་ནི་འདི་ཐོབ་ཚར་ནས་སེམས་ཤུགས་ཞེ་དྲག་སྐྱེས་སོང་། ང་ཚོ་བོད་པ་བུ་མོ་ཅིག་ད་ཚོགས་གཙོ་ལངས་ཐུབ་ན་དཔེ་ཡག་པོ་བྱུང་ས་རེད། བོད་དོན་སྐོར་ལ་ད་ཁྱབ་བསྒྲགས་འགྲོ་ས་རེད་བསམ་ནས་ཨ་ནི་ངས་ཀྱི་སེམས་ཤུགས་འདི་སྐྱེས་བྱས་ཨ་ནི་ང་ལངས་ཡིན། ད་ན་ནིང་ལོ་ལ་ཚོགས་གཞོན་ལ་ལངས་ཡིན་གསུངས་སོང་། ད་ལྟའི་ཆ་ལ་ད་ཅིག་འཆི་མེད་ལྷ་མོ་ལགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཞོན་ཆགས་བསྡད་ཀྱི་ཡོད་རེད་བ། རེད། ད་ཚོགས་གཞོན་གྱི་ད་ལས་འགན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཁྱོད་རང་སྒེར་གྱི་ད་འགན་གཙོ་བོ་དེ་ག་རེ་རེད་བས། ཡིན་ཡིན། So ངའི་གི་སློབ་གྲྭ་ལ་ད་ལྟ་ཚོགས་གཞོན་ལྔ་ཡོད་རེད་བ། ལྔ་ནང་ནས་ད་མི་ཆ་ཚང་ལ་ད་པོར་ཊི་ཕོ་ལི་ཡོ་མ་འདྲ་མ་འདྲ་ཡོད་རེད། ངའི་གི་པོར་ཊི་ཕོ་ལི་ཡོ་སི་པེ་སི་ཕིག་ལི་ཨེ་ཀུ་ཊི་རེད། ད་འགྲོ་བ་མིའི་ཐོབ་ཐང་དང་མི་རིགས་དབྱེ་བ་བྱས་དང་དེ་འདྲས་མེད་པ་བྱས། So tackling racism, anti-blackness, anti-indigeneity, Islamophobia དང་དེ་འདྲས་སྐོར་ལ་ལས་ཀ་བྱེད་ཀྱི་ཡོད། གཙུག་ལག་སློབ་ཁང་འདི་གི་ཚོགས་གཙོའི་འགྲན་རྩོད་ནང་ལ་ལངས་མཁན་གྱི་སློབ་ཕྲུག་མང་ལོས་འདྲ་བོ་ཅིག་ཡོད་རེད། ད་ལོ་སློབ་ཕྲུག་གསུམ་ལངས་རེད། ད་སློབ་ཕྲུག་གསུམ་གྱི་ནང་ནས་འཆི་མེད་ལྷ་མོ་ལགས་ཁྱོད་རང་ལ་འོས་བསྡུའི་རྒྱལ་ཁ་ག་རེ་བྱས་ནས་ཐོབ་རེད་དགོངས་ཀྱི་འདུག་ད་ངའི་གི་ད་ཉམས་མྱོང་དེ་མང་པོ་ཞེ་པོ་ཅིག་བསགས་ཡོད། ག་རེ་བོད་རང་བཙན་སློབ་ཕྲུག་ཚོགས་པ་མེད་པ་བྱས། བོད་རིགས་སྤྱི་མཐུན་ཚོགས་པ་གཅིག་པོ་མེད་པ་བྱས། ང་ག་རེ་ལོ་2་རིང་ག་ལ་ངའི་གི་ད་པར་ལི་མེན་ཊི་ཡོད་ར་གྲོས་ཚོགས་ནང་ལ་ལས་ཀ་བྱེད་ཡ་གི་གོ་སྐབས་རག་མྱོང་། འདི་གཅིག་པོ་མེད་པ་བྱས། ད་ང་རང་སློབ་གྲྭ་ནང་ལ་ཉམས་མྱོང་མང་པོ་ཞིག་བསགས་ཡོད། ང་ད་ལྟ་སློབ་གྲྭ་གི་ད་ལུས་རྩལ་ཡོད་ར་ལུས་རྩལ་གྱི་ཊིམ་བརྩི་གི་ཡོད། འདི་གཅིག་པོ་མེད་པ་བྱས། ད་ང་ཚོ་སློབ་གྲྭ་ནང་ལ་ད་སློབ་སྦྱོང་གི་ཀོ་མི་ཊིས་དེ་འདྲ་ཡོད་ར། Chemistry Committee, Chemistry Society འདྲ་བོ་ཡོད་རེད། དེ་ནང་ལ་ཡང་ད་ང་པར་ཊི་སི་པེ་ཊི་བྱེད་ཀྱི་ཡོད། རེད། ད་དེ་ནས་འཆི་མེད་ལགས་ཅིག་གནད་འགག་ཆེ་བ་གཅིག་དེ་འཆི་མེད་ལགས་ཁྱོད་རང་ལ་ཅིག་གཙུག་ལག་སློབ་ཁང་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་འོས་བསྡུའི་རྒྱལ་ཁ་ཐོབ་པ་འདིའི་ཐད་ལ་ཅིག་གཙུག་ལག་སློབ་ཁང་འདིའི་ནང་ལ་ཡོད་པའི་རྒྱ་རིགས་སློབ་ཕྲུག་ཚོས་ཀྱིས་ངོ་རྒོལ་བྱས་པ་དང་མི་འདོད་པའི་རྣམ་འགྱུར་གསལ་སྟོན་བྱེད་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་རྒྱ་རིགས་སློབ་ཕྲུག་ཚོས་ཀྱིས་ཅིག་རྣམ་འགྱུར་འདྲ་བོ་ཅིག་ག་འདྲ་སྟོན་གྱི་འདུག་ད་དྲ་རྒྱའི་ནང་ལ་ད་ཞེ་པོ་ཅིག་རྒྱ་མིའི་སློབ་ཕྲུག་མང་པོ་ཞེ་པོ་ཅིག་སྟོང་ཕྲག་མང་པོ་ཅིག་གིས་ང་ལ་ད་ལན་སྡུག་ཅག་འདྲ་བོ་ཅིག་བཞག་ཤག་པ། ཡིན་ན་ཡང་ད་སློབ་གྲྭ་རང་ལ་ཡང་རྒྱ་མི་དེ་འདྲས་ཀྱིས་གང་ལབ་མ་མྱོང་། དམིགས་བསལ་གདོང་མདུན་ལ་དེ་འདྲས་ཅིག་ལབ་མ་མྱོང་རེད་པ། ཡིན་ན་ཡང་ད་དེང་སང་ངའི་གི་ཨིན་སི་ཊ་གྷ་རམ་ནང་ལ་གཟིགས་ན་རང་ཁྲི་མང་པོ་ཅིག་གིས་ད་ཀོ་མེན་ཊི་ཞེ་པོ་ཅིག་ནག་པོ་དེ་འདྲས་བྲིས་གནང་ཤག་ད་ངའི་བསམ་ཚུལ་ལ་ད་ང་བོད་པ་རེད་པ། བོད་པ་རང་བོད་པ་ཅིག་ལངས་ཀྱི་འདུག་བསམ་བྱས་ད་ཁོང་ཚོ་ད་ཁོང་ཁྲོ་ཞེ་པོ་ཅིག་ཟ་ཤག་ཨ་ནི་འདི་གཅིག་པོ་མ་རེད། སློབ་ཕྲུག་གཅིག་པོ་ཡིན་ས་མ་རེད། འདི་རྒྱབ་ལ་རྒྱ་མི་གཞུང་ཚབ་དང་འདི་འདྲས་ཀྱི་ད་འབྲེལ་བ་འདྲ་བོ་ཅིག་ཡོད་ས་རེད། ཡོད་སྲིད་པ་རེད་པ། ད་ཨ་ནི་རྒྱ་མི་སློབ་ཕྲུག་གང་ལྟར་ཁྱོད་རང་ལ་སྐྱོན་བརྗོད་བྱེད་མཁན་མང་ཆེ་གིས་ཅིག་དོན་དག་གཙོ་བོ་འདྲ་བོ་དེ་ག་རེ་ཐོག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཁོང་ཚོས་ག་རེ་བཤད་ཀྱི་འདུག་རེད། ད་ངེད་ཀྱི་དྲི་བ་འདི་དང་པོ་ད་ཁོང་ཚོས་ཀྱིས་འདི་འདྲའི་དྲིས་དུས་སྒང་ལ་ད་ང་རང་བསམ་སོང་། ད་ག་ཅི་ནས་དྲིས་ཀྱི་ཡོད་ན་བསམ་སོང་རེད་བ། ད་ངེད་ཀྱི་ལས་ཀ་ཅིག་འགྲིག་མེད་ན་བསམ་སོང་། ཡག་པོ་ཅིག་བལྟས་ན་ད་ལས་ཀ་འདི་སྐོར་ལ་ཅིག་མེད་པ་བྱས། ད་ང་བོད་པ་ཡིན་པ་ཙམ་གྱིས་ད་ཁོ་རང་ཚོ་ངར་སྐད་ཞེ་པོ་ཅིག་ལ་ད་ཁོང་ཁྲོ་ཞེ་པོ་ཅིག་ཟ་ཤག་རེད་བ། ཨ་ནི་འདི་གཅིག་པུ་མ་རེད། ངེད་ཀྱིས་ད་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་ལས་ཀ་བྱས་མྱོང་རེད་བ། དེ་མཉམ་དུ་ད་སྐད་འབོད་ཟླ་བོ་དང་དེ་འདྲའི་སྐོར་ལ་ད་ངེད་ཀྱིས་པར་དེ་འདྲ་བཞག་ཡོད་ཨིན་སི་ཊ་གྷ་རམ་ནང་ལ། ད་དེ་ཁོང་ཚོ་མཐོང་བྱས་ནི་ཁོང་ཚོ་བསམ་ཚུལ་ལ་ད་བུ་མོ་དེ་ད་ བོད་རྒྱ་ནག་གི་པར་ཊི་མ་རེད་ལབ་ནས་ཁོ་ཚོ་ད་འདི་ཁོང་ཁྲོ་ཟ་ཤག་ད་གང་ལྟར་གཅིག་འདི་ཡིན་གྱི་རེད་བ། དེ་སྔ་ད་འཆི་མེད་ལྷ་མོ་ལགས་ཀྱིས་བོད་དོན་དང་འབྲེལ་བའི་གི་ད་སྤྱི་མཐུན་ཚོགས་པའི་ནང་ལ་ཕྱག་ལས་གནང་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་གཙོས་པའི་གི་གང་ལྟར་བོད་དོན་དང་འབྲེལ་བའི་ཚོགས་པ་སྒྲིག་འཛུགས་མང་པོའི་ནང་ལོགས་ལ་ཕྱག་ལས་གནང་བའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡོད་རེད་བ། འདི་འདྲའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད་ཀྱི་རེད་བས། རེད་རེད་ཤག་འདི་ལྟར་རེད་ཤག་འཆི་མེད་ལགས། ད་ཅིག་རྒྱ་རིགས་སློབ་ཕྲུག་ཚོ་གི་ད་གཙོ་ཆེ་བ་དེ་གཙུག་ལག་སློབ་ཁང་འདིའི་ནང་ལ་ཅིག་སློབ་སྦྱོང་བྱེད་མཁན་གྱི་རྒྱ་རིགས་སློབ་ཕྲུག་ཡིན་གྱི་རེད། ད་རྒྱ་ནག་སྐམ་ས་དང་ས་ཁུལ་གཞན་པ་ནས་ཡང་རྒྱ་མིའི་ངོ་རྒོལ་དང་ངོ་རྒོལ་བྱེད་མཁན་དེ་འདྲས་ཡོད་ཀྱི་རེད། འདིའི་ཐད་ལ་ཁྱོད་རང་སྒེར་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་བས། ཁྱོད་རང་ལ་བསམ་ཚུལ་ག་རེ་ཡོད་བས། དང་ཐོག་མ་དེ་ལ་ཡ་ད་སེམས་འཚབ་ཏོག་ཙམ་བྱུང་ཟེར་བ། ད་ང་རང་ཚོ་སློབ་ཕྲུག་གིས་ད་ང་ལ་དེ་འདྲ་དྲིས་ཡོད་རེད་བ། ད་ང་འགན་འཁྱེར་མཁན་ཡིན་པ་ཙམ་གྱིས་ད་ང་རང་གི་སློབ་ཕྲུག་གི་བསམ་ཚུལ་དེ་ཞེ་དྲག་གལ་ཆེན་པོ་ཡིན། ཨ་ནི་ད་དེ་བྱེད་དུས་སྒང་ལ་དང་པོ་སེམས་འཚབ་བྱུང་སོང་། ཡིན་ན་ཡང་གཞུག་ལ་ད་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། བྱམས་སྙིང་རྗེ་དང་ད་བཟོད་སྒོམ་སྒོམ་དགོས་རེད་ལབ་ནས་གསུང་གི་ཡོད་རེད་བ། ད་དེ་བསམ་བློ་ཡག་པོ་བཏང་ན་ང་ལ་ད་གོ་སྐབས་ཡག་པོ་ཞིག་རེད་བསམ་གྱི་འདུག་ཉམས་ལེན་བྱེད་ཡ་གི་ད། བཟོད་སྒོམ་ག་འདྲས་བྱེད་དགོས་རེད། བཟོད་སྒོམ་གཅིག་པོ་མིན་པ་བྱས་ད་ཚང་མ་ལོག་ལ་སྙིང་རྗེ་དེ་ག་འདྲས་སྐྱེ་ཡ་གི་ད་ག་འདྲས་བྱེད་དགོས་རེད་ལབ་ནས་སོ་སོ་བསམ་བློ་བཏང་ཡ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་རེད། འཆི་མེད་ལགས། ད་ལྟ་གོང་ལ་ཅིག་འཆི་མེད་ལགས་ཀྱིས་འདི་གསུངས་རེད། ད་གཙོ་བོ་དེ་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷི་རམ་དང་ཕེ་སི་བུག་ཊུ་ཝི་ཊར་འདི་འདྲའི་ནང་ལ་རྒྱ་རིགས་སློབ་ཕྲུག་ཚོ་གིས་བསམ་ཚུལ་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་པའི་སྐོར་ལ་གསུངས་རེད། འདི་དང་སྦྲགས་ནས་ཡང་རྒྱ་རིགས་སློབ་ཕྲུག་འདི་འདྲའི་མང་པོ་ཅིག་གིས་མིང་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་ས་རེད་བ། པེ་ཊི་ཤན་དེ་དངོས་གནས་བྱས་ན་ཡོད་རེད་བ། ང་ཐོབ་ཡ་སྔོན་ནས་ད་ང་ཁེན་ཌི་ཌེ་ཊི་ཡིན་པ་ཙམ་གྱིས་ཁོང་ཚོ་གིས་པེ་ཊི་ཤན་དེ་འགོ་བཙུགས་གནང་འདུག་ཨ། ད་ནི་གཞུག་ལ་ངས་གི་གཟའ་སྤེན་པ་ལ་ད་ཨ་ནའུན་སི་བྱས་རེད་བ། ང་ཐོབ་སོང་ལབ་ནས། ད་དེ་པེ་ཊི་ཤན་དེ་ད་དུང་གི་སིག་ནེ་ཅར་ཀོ་ལེག་བྱས་བསྡད་ཤག་ཡིན་ན་ཡང་ང་ཚོ་གི་ད་ཡུ་ནི་ཡན་སི་ཊུ་ཌེན་ཊི་ཡུ་ནི་ཡན་དེ་ཡོད་རེད་བ། ཡུ་ནི་ཝར་སི་ཊི་ནས་ལོགས་ཀ་རེད། ལོགས་ཀ་ཡིན་པ་ཙམ་གྱིས་ད་ཁོ་རང་ཚོས་ཀྱི་པེ་ཊི་ཤན་ག་ཚོད་མང་ག་ཚོད་བྱས་ནས་ཀྱི་ཡུ་ནི་ཝར་སི་ཊི་ལ་ཀོམ་པི་ལེན་བྱས་ནས་ཀྱི་ད་བེ་སི་དེ་ཨར་གུ་མེན་ཊི་གི་བེ་སི་དེ་ཏག་ཏག་མེད་ན་ཨ་ནི་ཁོང་ཚོ་གང་བྱེད་ཐུབ་ཀྱི་མ་རེད། ཕྱིའི་རྣམ་པའི་ཐོག་ནས་ཅིག་སློབ་ཕྲུག་ཚོ་གིས་ངོ་རྒོལ་བྱེད་ཀྱི་ཡོད་པའི་གི་རྣམ་འགྱུར་སྟོན་གྱི་ཡོད་པའི་གི་རྣམ་པ་ཅིག་ཡོད་རེད་དེ། ཡང་རྒྱ་ནག་གཞུང་དང་གཞུང་ཚབ་ལས་ཁུངས་འདི་འདྲས་ཡོད་སྲིད་པའི་སྐོར་ལ་ཅིག་གསུང་གི་འདུག་འདིའི་ཐོག་ལ་ཡང་ཁྱོད་རང་ལ་ཤེས་རྟོགས་འདྲ་ཅིག་ག་རེ་བྱུང་སོང་། ད་ད་གིན་ལབ་ཡིན་པ། དེ་ངེད་ཀྱི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་ཉམས་མྱོང་བསགས་རྒྱུ་དེ། ཀོན་ཕུ་ཤི་ཡས་ཨིན་སི་ཊི་ཊུ་ཊི་ལབ་མཁན་ཅིག་ཡོད་རེད། ཁོ་རང་ཚོ་རྒྱ་མི་གཞུང་མཉམ་དུ་འབྲེལ་བ་ཡོད་པ་ཧ་གོ་གི་ཡོད་རེད། ང་ཚོ་རི་སར་ཆི་བྱས་ཡོད་རེད། ཨ་ནི་ཁོ་ཚོས་ཀྱི་ད་སློབ་གྲྭ་ཁེ་ན་ཌ་དང་ཨ་མེ་རི་ཀ་ནང་ལ་སློབ་གྲྭ་ནང་ལ་ད་འབྲེལ་བ་ཡོད་པ་དེ་ང་ཚོ་ཧ་གོ་ཡོད་དགོས་རེད་བ། ཡིན། འོན་ཏེ་གང་ལ་ད་University of Toronto ལ་ད་རྒྱ་མི་གི་ཚོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་ར། སློབ་ཕྲུག་ཚོགས་པ། ད་ཁོ་རང་ཚོ་ལ་ད་རྒྱ་མིའི་གཞུང་ནས་པྲེ་ཤར་རག་གི་ཡོད་པ་ཙམ་གྱིས་ཁོ་ཚོ་གིས་ང་ལ་ཁ་པར་མང་པོ་ཞེ་པོ་ཅིག་བཏང་བྱས་ང་ལ་པབ་ལིག་སི་ཊེ་ཊི་མེན་ཊི་དེ་འདྲ་སྤྲད་གནང་དང་ལབ་ནས་འབྲེལ་བ་བྱེད་ཀྱི་འདུག་ནམ་རྒྱུན་ནས་ད་ཁོ་རང་ཚོ་ང་ལ་འབྲེལ་བ་མང་པོ་ཞེ་པོ་ཅིག་བྱས་མ་མྱོང་། ཡིན་ན་ཡང་ད་དེང་སང་པབ་ལིག་སི་ཊེ་ཊི་མེན་ཊི་འདྲ་བོ་དང་དེ་འདྲའི་འདྲ་བོ་དགོས་ཡོད་ལབ་ནས་ང་ལ་ཁ་པར་ཞེ་པོ་ཅིག་འབྲེལ་བ་བྱེད་ཀྱི་འདུག་ལགས་ལགས། ད་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་ཅིག་ཁྱོད་རང་ལ་མི་འདོད་པའི་རྣམ་འགྱུར་གསལ་སྟོན་བྱས་པ་དང་ཆབས་ཅིག་ཁྱོད་རང་སྒེར་ལ་ཡང་འབྲེལ་བ་བྱེད་མཁན་འདི་འདྲའི་མང་པོ་ཡོང་གི་འདུག་གསུང་གི་ཡོད་རེད། ཅིག་རྒྱ་མིའི་སློབ་ཕྲུག་དང་ཚོགས་པ་སྒྲིག་འཛུགས་ཁག་འདི་འདྲའི་མང་པོ་ཅིག་རེད་བ། འདུག་འདུག་འདུག་ངའི་གི་ཁ་པར་དང་ཨིན་སི་ཊ་གྷི་རམ་ཆ་ཚང་ནང་ལ་འབྲེལ་བ་བྱེད་ཡ་གི་དེ་བྱེད་ཀྱི་འདུག་རེད། ད་དེ་ནས་འཆི་མེད་ལགས་འདི་དང་ཆབས་ཅིག་ཡང་ཅིག་འཆི་མེད་ལགས་ལ་རྒྱལ་ཁ་ཐོབ་པ་འདིའི་ཐད་ལ་དགའ་བསུའི་བསྔགས་བརྗོད་བྱེད་མཁན་ཧ་ཅང་མང་པོ་ཡོད་ས་རེད། འདི་དང་སྦྲགས་ནས་གསར་འགྱུར་བརྒྱུད་ལམ་ཁག་གིས་ཡང་ཅིག་གནད་དོན་འདིའི་ཐད་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ས་རེད་བ། འདུག་འདུག་ཡིན་དང་ཡིན། ད་ང་ཚོ་བོད་པ་གི་ནིའུ་སི་གཅིག་པུ་མེད་པ་བྱས། ཕྱི་རྒྱལ་ནང་ལ་ད་ནིའུ་སི་བྱེད་མཁན་དེ་ཚོ་གིས་མང་པོ་ཞེ་པོ་ཅིག་གིས་དོ་སྣང་སྤྲད་ཀྱི་འདུག་དེ་ག་ཅི་ནས་དོ་སྣང་སྤྲད་ཀྱི་ཡོད་ལབ་ན། ཁོ་རང་ཚོ་ཧང་སང་གི་འདུག་རྒྱ་མི་གིས་ད་དེ་ག་ཤུགས་དེ་དབང་ཚད་འདྲ་བོ་དེ་མཐོང་རེད་བ། རྒྱ་མིའི་གཞུང་ཡིན་ནའི་རེད། ད་PRC students རེད་བ། དེ་ཚོ་ཁོ་རང་ཚོ་གིས་ད་བརྙས་བཅོས་འདྲ་བོ་ཅིག་མཐོང་གི་ཡོད་ས་རེད། ང་ཚོ་ད་བོད་པ་བུ་མོ་ཅིག་ལངས་པ་ཙམ་གྱིས་རེད། ང་ཚོ་ཨིན་ཇི་ཐོག་ནས་ཞུས་ན་ད་it's almost racist or cyberbullying or harassment ལབ་ནས་བརྩི་གི་འདུག་བ། ད་དེ་ད་ཁོང་ཚོས་ཀྱིས་ཞེ་པོ་ཅིག་དོ་སྣང་སྤྲད་བྱས་ནས་ང་ལ་འབྲེལ་བ་མང་པོ་ཅིག་བྱེད་ཀྱི་འདུག་ད་དེ་ནས་ཡང་ཅིག་གཙུག་ལག་སློབ་ཁང་རང་གི་ཊོ་རོན་ཊོ་གཙུག་ལག་སློབ་ཁང་གི་འཛིན་སྐྱོང་སྡེ་ཚན་གྱི་ཅིག་དོ་སྣང་འདྲ་བོ་ཅིག་ག་འདྲ་ཞིག་ག་འདྲ་ཡོང་གི་འདུག་བས། སློབ་གྲྭ་ཁོ་རང་ཚོས་ཀྱིས་ད་ང་གི་ད་སེ་ཕི་ཊི་ཆེད་དུ་ཞེ་དྲག་དོ་སྣང་སྤྲད་ཀྱི་འདུག་ར། ང་ལ་ད་སེ་ཀུ་རི་ཊི་ཡིན་ནའི་རེད། ག་རེ་ཡིན་ནའི་དགོས་ཡོད་ན་ཁོང་ཚོས་ཀྱིས་ད་རོགས་པ་བྱེད་དགོས་ལབ་ནས་འབྲེལ་བ་བྱས་སོང་། འཆི་མེད་ལྷ་མོ་ལགས། ད་དེ་ནས་ཅིག་གཙུག་ལག་སློབ་ཁང་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་གི་ད་ལས་འགན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཁྱོད་རང་གིས་ག་རེ་གནང་དགོས་ཀྱི་ཡོད་རེད་ད། ད་ལས་འགན་གཙོ་བོ་དེ་ད་ང་ཚོ་སྤུ་གུ་14000་ཡོད་རེད་བ། འདི་གི་ད་སྐུ་ཚབ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་གི་གཙོ་བོ་འགན་དེ་ག་རེ་ལབ་ན་ད་སློབ་ཕྲུག་གི་དཀའ་ངལ་སེལ་ཐབས་བྱེད་ཡ་རེད། ད་དཀའ་ངལ་ག་འདྲས་ཡིན་ནའི་རེད། ད་ང་ཚོ་དཔེ་ཆ་བཞག་ན་གཞུག་མ་ལོ་ང་ཚོ་ད་ ད་Provincial Government་གི་ར་སློབ་སྦྱོང་གི་funding་དེ་ཚོ་ཞེ་དྲག་ད་ཀ་ཆེ་ཡོད་རེད། ད་དེ་ཆེད་དུ་ད་ང་ཚོ་ད་ངོ་རྒོལ་རྒྱག་དགོས་རེད་དེ། ཡང་མིན་ན་meeting་ཚོགས་འདུ་འདྲ་བོ་ལ་ཚོགས་འདུ་སྒང་ལ་ད་ང་ཚོ་སློབ་ཕྲུག་གི་ད་དཀའ་ངལ་དེ་འདྲས་དེ་འདྲས་དེ་འདྲས་རེད་ཤག་ལབ་ནས་ལབ་མཁན་ཅིག་དགོས་རེད་བ། ད་དེ་ང་ལབ་མཁན་ཆགས་ཀྱི་རེད། འདི་གཅིག་པོ་མིན་པ་བྱས་ང་ཚོ་སློབ་གྲྭ་རང་ལ་ད་དཀའ་ངལ་མང་པོ་ཅིག་ཡོད་རེད་བ། Tuition fees་དཔེ་གོང་ཆེན་པོ་ཡོད་རེད། འདི་གཅིག་པོ་མིན་པ་བྱས་ཁ་ལག་དེ་འདྲའི་option་མང་པོ་ཞེ་པོ་ཅིག་ཡོད་མ་རེད། ཨ་ནི་career options་ད་ང་ཚོ་ཐོན་ཚར་ན་ཨ་ནི་ལས་ཀ་ག་འདྲས་རག་དགོས་རེད། ད་soft skills་དང་འདི་འདྲས་ཀྱི་ད་ཉམས་ལེན་བྱེད་ཡ་གི་གོ་སྐབས་དེ་ཚོ་ཡོད་མ་རེད་བ། ད་འདི་གི་ད་གཞུག་མ་ལོ་ང་president་ཆགས་ན་དབང་ཚད་དང་ཤུགས་དེ་འཁྱེར་བྱས་ད་མཛད་རིམ་མང་ང་སྤེལ་ཡ་གི་ད་རེ་བ་ཡོད། ད་ལྟ་ཡང་ད་འཆི་མེད་ལྷ་མོ་ལགས་ཚོགས་གཞོན་གྱི་ཐུགས་འགན་བཞེས་མུས་རེད་ཤག་ཚོགས་གཙོ་གི་ལས་འགན་དེ་ག་དུས་ནས་འཁུར་ཡས་འགོ་བཙུགས་རེད། ཟླ་བ་ག་དུས་འགོ་བཙུགས་རེད། ཕྱི་ཟླ་5་པ་ཏ་རིག་1་ལ་ད་ལོ། འདི་གི་ད་ཚོགས་གཙོའི་གི་ལས་དུས་དེ་ལོ་གཅིག་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་པས། རེད། གཞུག་མ་ལོ་ཕྱི་ཟླ་4་པ་ཏ་རིག་30་ལ་ཚར་གི་རེད། འཆི་མེད་ལགས་འདི་དང་སྦྲགས་ནས་ད་ཅིག་ད་ཀྲོ་རོན་ཀྲོ་ད་ཁེ་ན་ཌའི་ནང་གི་གཙུག་ལག་སློབ་ཁང་མང་ཆེ་གི་གནས་སྟངས་འདི་ཚོ་གཅིག་མཚུངས་འདྲ་བོ་ཅིག་ཡིན་གྱི་རེད། ད་ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ནང་ལ་ཡིན་པ་ཡིན་ན་ཚོགས་གཙོ་གི་གོ་གནས་དེ་གཏན་འཇགས་ཀྱི་གླ་ཆ་ཡོད་པའི་གི་ད་ལས་གནས་ཅིག་ཆགས་བསྡད་ཀྱི་ཡོད་ས་རེད་པས། རེད་རེད། དེ་ད་ཨིན་ཇི་ཐོག་ནས་ཟེར་ན་ད་full time job་རེད། ང་ད་ཆུ་ཚོད་9་པ་ནས་ཆུ་ཚོད་5་པ་ལས་ཁུངས་ཅིག་ཡོད་རེད། ལས་ཁུངས་ནང་ད་ལས་ཀ་བྱེད་ཀྱི་ཡོད་བ། ཨ་ནི་part time་སློབ་གྲྭ་འགྲོ་གི་ཡོད། Part time་སློབ་གྲྭ་འགྲོ་ན་ད་ངེད་ཀྱི་schedule་ནང་ནས་ད་སློབ་གྲྭ་ག་དུས་འགྲོ་དགོས་ཡོད་ནས་འགྲོ་ཆོག་བྱས། ཨ་ནི་དེ་ཤུལ་ལ་རང་འཇགས་ལས་ཁུངས་ལ་འགྲོ། ཨ་ནི་ལས་ཀ་དེ་ད་resume་བྱས། འཆི་མེད་ལགས་ཅིག་ད་འདི་གོང་ལ་ད་འཆི་མེད་ལྷ་མོ་ལགས་ཅིག་ཀྲོ་རོན་ཀྲོ་ཟེར་དགོས་རེད། ཨོན་ཊ་རིའོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལོ་གསུམ་རེ་གཉིས་རེ་འདི་འདྲ་ཅིག་གནང་ཤག་སྐབས་དེ་དུས་ད་འཆི་མེད་ལགས་རྒྱུན་ལས་གནང་བའི་ཅིག་དུས་ཡུན་སྐབས་སུ་རྒྱུན་ལས་གནང་བའི་སྐབས་སུ་ལས་དོན་གཙོ་ཆེ་བ་འདྲ་བོ་ཅིག་ག་རེ་སྒྲུབ་ཐུབ་སོང་དགོངས་ཀྱི་འདུག་ང་ད་ལོ་19་ཡིན་དུས་སྒང་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་རྒྱུན་ལས་བྱས་པ་ཡིན། རེད། ད་འདི་བྱེད་དུས་གང་ལྟར་ཨོན་ཊ་རིའོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་རྒྱུས་ནང་ལ་འཆི་མེད་ལགས་རྒྱུན་ལས་གནང་མཁན་ལོ་གཞོན་ཤོས་དེ་ཡང་ཆགས་ཀྱི་འདུག་བ། རེད་རེད་རེད། ད་འདིའི་ནང་ལ་ད་ང་ལོ་གཉིས་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་ཟེར་བ། ཨ་ནི་འདིའི་སྐབས་ལ་ད་ངའི་བསམ་ཚུལ་ལ་གཞོན་སྐྱེས་དང་འདི་འདྲའི་ལ་ད་གོ་སྐབས་མང་པོ་ཅིག་མི་འདུག་བསམ་སོང་། ང་ཚོ་ཚ་ཚོགས་ཁང་ཡོད་རེད། ཚོགས་ཁང་གི་ད་ལས་རིམ་སྤེལ་ཡོད་རེད། ད་འདི་ཚོ་རྒན་གོག་ལ་ཕན་ཐོགས་ཀྱི་རེད། ཨ་ནི་ཆུང་བ་དེ་འདྲ་ལ་ད་བོད་ཡིག་འཛིན་གྲྭ་དང་ནང་ཆོས་འཛིན་གྲྭ་དང་དེ་འདྲ་ཁྲིད་ཀྱི་ཡོད་རེད་བ། གཟའ་ཉི་མ་སློབ་གྲྭ་གི། ད་ཡིན་ན་ཡང་བར་དུ་ལ་ཡང་མི་རབས་གཅིག་ལྷག་གི་འདུག་བ། འདི་ངེད་ཀྱི་ད་generation་ར། ད་འདི་ཆེད་དུ་ལ་ང་ཚོས་ད་མཛད་རིམ་འདྲ་བོ་ཅིག་སྤེལ་དགོས་འདུག་ད་ཅིག་བྱེད་དགོས་འདུག་བསམ་བྱས་ང་ཚོས་ཀྱི་internships་འགོ་བཙུགས་རེད། ད་ང་ཚོ་sub committee་འདྲ་བོ་ཅིག་བཙུགས། ད་འདི་ལ་ད་Tibetan Youth Alliance Committee འདི་མིང་སྤྲད། ཨ་ནི་ང་རང་ཚོ་གི་bylaws་འདྲ་བོ་དང་འདི་འདྲའི་ད་སྒྲིག་གཞི་འདྲ་བོ་ཅིག་བཟོས། ཨ་ནི་འདི་གཅིག་པོ་མིན་པ་བྱས། ད་དབྱར་ཁ་སྐབས་ལ་གཞུང་ནས་ད་funding་སློང་བྱས། Grant proposal་བྱས་བྱས། ཨ་ནི་གླ་ཆ་ཡོད་པའི་ལས་ཀ་རག་ཡ་གི་གོ་སྐབས་འགོ་བཙུགས་པ་ཡིན། ཨ་ནི་ཕ་གི་ལ་ད་ད་ལོ་ཟླ་ཉིན་ལོ་ང་ཚོ་ལོ་སྤུ་གུ་དགུ་ལ་ད་གླ་ཆ་ཡོད་པའི་ལས་ཀ་བྱེད་ཡ་གི་གོ་སྐབས་རག་རེད། ཨ་ནི་ལས་ཀ་འདི་གའི་ཚང་མ་བོད་དོན་སྐོར་ལ་གཅིག་པོ་བྱས། ཨ་ནི་སོ་སོ་གི་ད་personal skills་དང་འདི་འདྲའི་develop་བྱེད་ཡ་གི་ད་གོ་སྐབས་སྤྲད། འདི་གཅིག་པོ་མེད་པ་བྱས། རྒན་གོག་མཉམ་དུ་འབྲེལ་བ་བྱེད་ཡ་གི། ང་ཚོ་ད་སྤོ་བོ་རྨོ་མོ་ལགས་དང་འདི་འདྲའི་ལ་ད་འཆམ་འཆམ་བྱེད་ཡ་གི་ད་གོ་སྐབས་འདི་འདྲའི་རག་གི་འདུག་འདི་དང་ཆབས་ཅིག་ཡང་འཆི་མེད་ལྷ་མོ་ལགས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་ཅིག་ཆགས་ཀྱི་འདུག་ཨ། རེད། ད་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱུན་ལས་ཡིན་ན་ཅིག་ད་ལས་འགན་གཙོ་ཆེ་བ་འདྲ་བོ་ཅིག་ག་རེ་འཁུར་དགོས་ཀྱི་ཡོད་རེད། ད་གཙོ་ཆེ་བ་དེ་ད་organization་ལ་ད་རྒྱུན་ལས་བྱེད་པ་སྔོན་ལ་ད་ང་དང་པོ་ལོ་མང་པོ་རིང་ག་volunteer་བྱས་ཡིན། དང་བླངས་པ་རེད་བ། དང་བླངས་རེད། དང་བླངས་བྱས་པ་ཡིན། ག་རེ་དང་བླངས་བྱེད་དུས་སྒང་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ང་ཚོ་ལ་ད་གོ་སྐབས་མང་པོ་ཅིག་སྤྲད་ཡོད་རེད། གཏམ་བརྗོད་འཁྲབ་ཡ་ལ་དང་། སོ་སོ་བོད་དོན་སྐོར་ལ་སྐད་ཆ་བཤད་ཡ། དབྱིན་ཇི་གཅིག་པོ་མེད་པ་བྱས་བོད་སྐད་ནང་ལ་སྐད་ཆ་བཤད་ཡ་གི་ད་གོ་སྐབས་platforms་དེ་འདྲའི་མང་པོ་ཞེ་པོ་ཅིག་སྤྲད་གནང་སོང་། ཨ་ནི་ད་དེའི་ཆེད་དུ་ངེད་ཀྱི་ད་བོད་སྐད་དེ་ཡར་རྒྱས་འགྲོ་སོང་། དངོས་གནས་བྱས་ན་བོད་སྐད་སྦྱངས་ཡོད་མ་རེད་བ། ཨ་ནི་འོ་འདི་གཞུག་ལ་ནི་ང་རྒྱུན་ལས་ཆགས་དུས་སྒང་ལ་ད་more high level work་དེ་འདྲ་བྱེད་དགོས་རེད། Organization་གི་health་དང་wealth་དང་fundraising་དེ་འདྲ་བྱེད་དགོས་རེད། ལགས། ད་དེ་ནས་འཆི་མེད་ལགས་ད་ད་ལྟའི་ཆ་ལ་ཀྲོ་རོན་ཀྲོ་གཙུག་ལག་སློབ་ཁང་ནང་ལ་འཆི་མེད་ལགས་ཅིག་སློབ་ཚན་ག་རེ་ཐད་ལ་སློབ་སྦྱོང་གནང་གི་ཡོད་རེད། ད་ངེད་ཀྱི་སློབ་སྦྱོང་དེ་སེམས་ཁམས་རིག་པ་psychology་དང་neuroscience་ལ་བྱེད་ཀྱི་ཡོད། དེ་ནས་ཡང་ད་འཆི་མེད་ལགས་ད་ཅིག་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། འཚར་ལོངས་བྱུང་ས་དེ་ཚོ་ག་བ་ལ་བྱུང་རེད་བས། ཨ་ནི་ཅིག་གི་གཞི་རིམ་གྱི་སློབ་སྦྱོང་དེ་ཚོ་ག་ནས་གནང་རེད་བས། ཡིན་ལ་ཡིན། ད་ང་ཀར་ནཱ་ཊ་ཀ་མཱི་སུར་ལ་སྐྱེས་རྒྱུ་ཡིན། རྒྱ་གར་ལ། ཨ་ནི་གཞུག་ལ་ཨུ་ཊི་སློབ་གྲྭ་ལ་ད་འཚར་ལོངས་བྱེད་རྒྱུ་ཡིན། ལོ་11་ལ་ང་ཁེ་ན་ཌ་ལ་སྤོས་པ་ཡིན། ཨ་ནི་དེ་གཞུག་ལ་middle school དང་མཐོ་རིམ་སློབ་གྲྭ་high school དང་ད་གཙུག་ལག་སློབ་གྲྭ་དང་ད་ཊོ་རོན་ཊོ་ནང་ལ་བྱེད་ཀྱི་ཡོད། འཆི་མེད་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། འཆི་མེད་ལྷ་མོ་ལགས། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་པོ།